ད་དེ་རིང་འདི་བཞུགས་སྒར་རྡ་རམ་ས་ལའི་ལྷག་པར་དུ་བོད་ཀྱི་དཔེ་མཛོད་ཁང་བཅར་ཡ་བྱུང་བ་དེ་ང་རང་སྒེར་ངོས་ནས་དགའ་པོ་ཞེ་པོ་བྱུང་། ཨིན་ཅིག་བོད་དཔེ་མཛོད་ཁང་འདི་ཅིག་ག་ཚོད་རེད། ཤེས་རིག་ཚང་མ་ལོག་གི་ད་བཙན་བྱོལ་ནང་ལ་ཡོད་པའི་ལྟེ་གནས་ག་ཚོད་ཅིག་འབྱུང་ཁུངས་རེད་ཅེས་ངོས་འཛིན་ཞུ་གི་ཡོད། དཔེ་མཛོད་ཁང་གིས་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་འདི་ཚང་མས་མཁྱེན་གསལ་རེད། ཞེ་དྲག་རྦད་དེ་རྒྱས་པོ་བྱུང་ཡོད་རེད། ཨ་ནི་ངས་ཁྱེད་རང་ཚོ་དེ་རིང་ཅིག་མ་ངོ་སྤྲོད་ཞུ་ཡས་དེ་ངས་ད་ཅིག་བོད་ཀྱི་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་འདི་གཞི་བཞག་བྱས་ད་མི་ཚེ་ནང་ལོགས་ལ་སོ་སོའི་འཚོ་བ་དང་འབྲེལ་བ་དང་ལྷག་པར་དུ་སྤྱི་ཚོགས་ནང་ལོགས་གནད་དོན་མང་པོ་ཅིག་ཡོད་སོང་ཙང་འདི་ཉིན་རེ་ཅིག་འཚོ་བའི་ནང་ལོགས་ནས་ཨ་ནི་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ཞུ་ནའི་མི་འདུག་ཡིག་གཟུགས་རྣམ་པའི་ཐོག་ནས་ཞུ་ནའི་མི་འདུག་འདི་གི་ངོ་སྤྲོད་ཞུ་ཡས་འདི་ཡིན། ཨ་ནི་དགེ་བཤེས་ལྷག་རྡོར་ལགས་ལྷག་པར་དུ་རྒན་སངས་རྒྱས་དང་ལྡན་ལགས་ངས་ཕ་ནས་ཚུར་ཕྱག་ཡིག་ཕུལ་རྗེས་དགོངས་ཚུལ་འདི་ཕར་ཞུས་ཏེ་ཁྱེད་རང་གཉིས་ཀྱིས་དང་ལེན་གནང་རྗེས་འདི་འགྲིག་གི་རེད་གསུངས་རྗེས་གོ་སྐབས་གནང་བ་དེ་ཉིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་ང་ཚོ་དེ་དྲུང་ཆེ་མཆོག་ཅིག་བསྒྱུར་གནང་ཡོད་རེད། ཨ་ནི་ངོ་མཁྱེན་པ་མང་པོ་འདུག་ངོ་མ་མཁྱེན་པ་མང་པོ་འདུག་དེ་ཡིན་དུས་ཙམ་པ་ཚང་མ་ལ་དེ་ང་ཚོ་འཛོམས་གནང་དེ་དགའ་པོ་བྱུང་། ད་ཁྱེད་རང་ཚོ་དེ་རིང་དེ་ཕེབས་ཡ་དེ་གསར་པ་ཞིག་ག་རེ་ཡོད་ན་ཡང་མིན་ན་ཅིག་གསར་པ་མེད་པ་ཞིག་ག་ཡིན་ན་ག་རེ་བཤད་ཡ་ཡོད་ན་དགོངས་ཡ་འདི་དང་གཞན་དག་ཅིག་ད་དེ་ཕེབས་ཡ་དེ་ཐུན་མོང་གི་ང་རང་ཚོའི་བོད་ཀྱི་ཤེས་རིག་དང་བོད་ཀྱི་ཡིག་གཟུགས་དང་འབྲེལ་བ་ཡོད་པའི་དེའི་གནས་ཚུལ་གསར་པ་ག་རེ་ཡོད་ན་དགོངས་ཡ་གི་དེའི་ཐོག་ཕེབས་རེད། དེ་ཡིན་དུས་ཙམ་པ་ང་ཚོའི་ཕེབས་ཡ་གི་ད་ཞུས་པའི་ལམ་འདི་ཅིག་ཕལ་ཆེར་གཅིག་པ་ཆགས་ཀྱི་ཡོད་ཀྱི་རེད་བསམ་གི། ཨ་ནི་ཅིག་ངའི་མི་ཚེ་དང་འབྲེལ་བ་ཡོད་དེ་གི་ངས་ཁྱེད་རང་ཚོ་མར་སྤྱན་འབུལ་ཞུས་ཆོག་པ་ཅིག་ད་ལྟ་ངས་མར་བཀའ་མོལ་ཞུ་ཡས་འདི་ཧ་ལམ་སྐར་མ་45་ཆུ་ཚོད་1་ཙམ་ཆགས་ཀྱི་རེད། འདིའི་གཞུག་གུ་དྲི་བ་དྲིས་ལན་ཡོད་པ་བྱས། ངས་འདིའི་དུམ་མཚམས་ཁྱོན་བསྡོམས་བྱས་བཞི་ལ་དབྱེ་བ་བཅད་ཡོད་རེད་བ། དང་པོ་དེ་གཅིག་གི་ཡིག་གཟུགས་སྣ་ཚོགས་ཞུ་ཡས་ད་ལྟ་གཅིག་རྒྱབ་ལྗོངས་གནས་ཚུལ་འདི་དགེ་བཤེས་ལྷག་རྡོར་ལགས་ད་ལྟ་རོབ་ཙམ་ཞུས་སོང་། འདི་ཡིན་དུས་ངས་མང་པོ་འགྲོ་མ་དགོས་པ་བྱས། གཉིས་པ་འདི་ད་ཅིག་ང་རས་ཅིག་ཡིག་གཟུགས་བྲིས་བཞག་པའི་ལམ་འདི་ག་འདྲས་ཅིག་འཚོལ་ཡོད་མེད་འདི་ཞུ་ཡ་ད། ཨ་ནི་དང་པོ་གཉིས་པ་བྱས། ཨ་ནི་འདིའི་ནང་ལོགས་ནས་ཡང་ཅིག་ངས་ད་གིན་ཞུས་པའི་འདི་འདྲའི་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་བྱུང་ཡོད་པ་སོང་ཙང་འདི་གས་འདི་འདི་ནང་ལ་གཟིགས་ཡས་ཡོད་རེད། གསུམ་པ་འདི་མཐར་ཆགས་ད་ཡང་ཁོ་རང་ད་ངས་འདི་འདི་གས་འདི་མར་འགྲེལ་བཤད་འདུག་ཞུ་མ་དགོས་པ་བྱས་ཏིག་ཙམ་ནས་པར་འདི་གས་གཟིགས་དུས་ཙམ་པ་རིམ་པས་གཟིགས་ཀྱི་རེད། ད་ལྟ་གཅིག་གི་མཁས་པའི་ཞལ་རྒྱུན་ད་ལྟ་བར་དུ་གཅིག་གི་མཇལ་ཡས་ཡོད་པའི་དེབ་ནང་ལོགས་ལ་ཨ་ནི་ཐོན་མིའི་ཡིག་ཕུད་ད་ལྟ་བེར་ནག་འགྲེལ་ཆེན། བེར་ནག་འགྲེལ་སྒྲ་ཞུ་བའི་སྦྱོར་བ། འདི་ད་དབུ་ཆེན་གྱི་ནང་ལོགས་ནས་ཐོག་མ་དེ་ཡིན་ཞེས་གསུང་སྲོལ་ཡོད་རེད། འདི་ད་ནི་ཕ་གིའི་ལྷ་ས་ཕ་བོང་ཁང་མཇལ་ཡས་འདུག་འདི་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ་ཞུ་བའི་དེ་བྱས། འདི་ནས་ཐོན་མིའི་དབུ་མེད་ཀྱིས་བྲིས་གནང་བ་འདི་ཡིག་གཟུགས་འདི་རེད་ཞུ་གི། ད་ལྟ་ཕ་གིའི་ལྷ་སའི་པོ་ཏ་ལ་གི་དགའ་ལྡན་ག་རེ་ཡིན་པ་གཡང་འཁྱིལ་གྱི་གཡང་ཁམས་ནང་ལོགས་གཡང་རྟེན་ལ་བཞུགས་ཡོད་ཟེར་ཅེས་ཞུ་སྲོལ་འདུག་ད་འདི་འདིར་ད་ཞིབ་འཇུག་པའི་ངོས་ནས་འདི་གས་འདི་སྐད་ཆ་སྣ་ཚོགས་ཡོད་རེད་པ། འདི་གས་ཐོན་མིས་བྲིས་གནང་ཡོད་མ་རེད་གསུང་ཡ་ད་ཡོད་རེད་ཞུ་ཡ་ད་མང་པོ་ཞིག་ཡོད། འདི་གས་འདི་ངས་ཞུ་མ་དགོས་པ་བྱས། ད་གང་ཅི་ངས་ད་ལྟ་མཇལ་རྒྱུ་ཡོད་པ་འདི་གས་འདི་ངས་ཁྱེད་རང་ཚོ་མར་ཅིག་རོབ་ཅིག་ཞུ་གི་ཡོད། ད་ནང་བཞིན་ཅིག་ད་ཐོན་མིའི་གོང་ལ་ཅིག་གི་སྟག་གཟིག་སྤུངས་ཡིག་ཟེར་ཅིག་ང་ཚོ་བཤད་རྒྱུན་ཡོད་པ་འདི་འདིའི་ཡིག་གཟུགས་འདི་རེད་ཤག་ད་ཁ་ཤས་ཀྱིས་སྟག་གཟིག་སྤུངས་ཡིག་ཟེར་འདི་ཅིག་བྱས་ན་ཡིག་གཟུགས་གཞན་དག་ཞིག་ཡོད་ཀྱི་རེད་གསུང་མཁན་འདི་མང་པོ་འདུག་ད་ཡིན་ནའི་ལས་འདི་སྟག་གཟིག་སྤུངས་ཡིག་རེད། འདི་ནས་ད་ང་འདི་མེད་ཙང་དམར་པོ་བསྟན་ཡ་མེད་ཙང་གཞན་མ་གཏོགས་དེ་ད་ལྟ་ཞང་ཞུང་གི་སྐབས་ལ་ཅིག་གཟིག་ད་ཨ་ནི་འདི་ཡོད་རེད་པ། ད་ལྟ་ལྷ་བབས་ཡི་གེ་ད་ཞུ་བའི་ལྷ་བབས་ཡི་གེ་གི་ཡིག་གཟུགས་འདི་མི་འདུག་ད་གཟིག་ཡིག་གི་ཡིག་གཟུགས་འདི་རེད། འདི་ནི་ནུབ་སངས་རྒྱས་ཡེ་ཤེས་ཀྱི་ཕྱག་བྲིས་འོ་འདི་རེད། ད་ཕྱག་འདིའི་ནང་ལོགས་ད་ཡང་ཅིག་ཡིག་གཟུགས་ད་ད་ཡོད་ད་ལྟ་ཡིག་གཟུགས་བེད་སྤྱོད་གནང་གི་ཡོད་པ་འདི་གའི་ཡིག་གཟུགས་འདི་གའི་ཚང་མ་ལོགས་འདིའི་མཇལ་ཡ་འདུག་ད་ལྟ་དེབ་འདི་1990ལོ་ལ་ལྡི་ལི་བོད་ཁང་གི་མ་གིའི་ཡིག་གཟུགས་ཀྱི་འགྲེམས་སྟོན་ཞིག་གནང་། འགྲེམས་སྟོན་ཞུ་མ་རེད་པས། དེ་འདྲས་ཀྱི་འགྲན་བསྡུར་ཞིག་གནང་ཤག་འདི་ཕྱོགས་སྒྲིག་གནང་རྗེས་དེབ་ཅིག་འདུག་འདི་ཞེ་དྲག་ཐུགས་ཕན་གསོས་པོ་འདུག་ད་སྐབས་འདི་དང་བསྟུན་ད་ག་ལོ་འདིའི་སྔོན་ལ་ད་1989ལོ་བོད་རང་ལ་ཡང་ཅིག་ཡིག་གཟུགས་ཀྱི་འགྲན་བསྡུར་བྱས་པའི་ཡིག་གཟུགས་ཀྱི་དེབ་ཅིག་ཡོད་རེད། འདི་མདུན་གྱི་འདི་འདི་རེད། ད་འདི་ནང་ལོགས་ད་ཡིག་གཟུགས་མི་འདྲ་བ་བཞི་ཙམ་ཅིག་མཇལ་ཡ་འདུག་བ། ད་འདི་ངའི་ཡིག་གཟུགས་རེད། ངས་ད་ལྟ་ད་ཡིག་གཟུགས་བྲིས་ཡ་ད་ཡིག་གཟུགས་ལ་དགའ་པོ་ཡོང་ཡ་ད་འདི་གས་འདི་འགོ་བཙུགས་ཡ་འདི་ ཁྱིམ་ཚང་དང་འབྲེལ་བ་ཡོད་པ་ཞིག་རེད། ད་ང་སློབ་གྲྭར་འགྲོ་དུས་ཙམ་པ་ཅིག་བོད་ལ་ད་ཅིག་སློབ་གསོ་བརྒྱུད་རིམ་འདི་ཀ་ཁ་སྦྱང་ཡ་འདི་སྦྱང་ཤིང་སྒང་སྦྱང་དགོས་ཀྱི་ཡོད་རེད་བ། སྦྱང་ཤིང་སྒང་སྦྱང་། ཨ་ནི་ངའི་སྤོ་ལགས་དེ་ཡིག་གཟུགས་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་འདི་སོང་ཙང་སྤོ་ལགས་ཀྱི་ཡིག་གཟུགས་མ་ད་སློབ་གྲྭའི་ནང་ལ་ཡིག་གཟུགས་ཕ་གིའི་སྦྱང་ཤིང་ནང་སྦྱང་གི་ཡོད་རེད། དེ་ལས་ཡང་ཅིག་སྤོ་ལགས་ནང་ལ་ཡིག་གཟུགས་བསླབ་ཡ་ད་བྱས་རྗེས་འདི་ཆགས་སོང་། ཨ་ནི་རིམ་པས་རིམ་པས་ང་རང་ཅིག་ཡིག་གཟུགས་ཁོ་རང་ཅིག་དོ་སྣང་ཅིག་སླེབས། ཨ་ནི་འདི་རེད། ད་ལྟ་གཞུག་གུ་1990་གྲངས་ནང་ལ་ལོ་གཉིས་ཅིག་ངས་ཕ་གིའི་ལྷ་སར་སྤུ་གུ་ཆུང་ཆུང་ལ་ཡིག་གཟུགས་བསླབས་ཡིན། ལོ་གཉིས་ཅིག་དེ་དུས་ཨ་ནི་སྦྱང་ཤིང་སྒང་བྲིས་ཀྱི་ཡོད་སོང་ཙང་། བོད་ཀྱི་ཡིག་གཟུགས་འདི་སྦྱང་ཤིང་སྒང་སྦྱངས་རྗེས་འདི་རེད་ཤག་དང་པོ་འདི་ལག་པ་བརྟན་པོ་ཆགས་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་ག་སྦྱང་ཤིང་སྒང་སྦྱང་ཡ་འདི་ལག་པ་བརྟན་པོ་ཆགས་ཀྱི། ཨ་ནི་མང་པོ་སྦྱངས་ཡོང་དུས་ཙམ་པ་ཅིག་ཐང་ཀ་བྲིས་པ་ནང་བཞིན་རེད་ཤག་ཅིག་གྲངས་འདི་འདུག་སེ་མཐོང་ཡོང་དུས་ཙམ་པ་ཆེ་ཆུང་ག་རེ་བྲིས་དགོས་ཀྱི་ཡོད་པའི་གནས་ལ་ཐིག་རྒྱག་དགོས་མི་འདུག་སོ་སོ་རང་འདུག་བྲིས་ཐུབ་ཀྱི། ད་འདི་གས་ཚང་མ་ལོ་སྦྱངས་པ་བྱས་པའི་འདི་རེད་པ། ད་ད་ལྟ་ངས་སྦྱངས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ཆེ་ཆུང་ག་རེ་བྲིས་དགོས་ཀྱི་ཡོད་པའི་གནས་ལ་སྣང་དག་གང་ཡང་མི་འདུག་མ་བྱན་དང་ཆ་རེད། ད་ཁ་ལག་ག་རེ་བཟོ་གི་ཡོད་ནས་སོ་སོ་བྲོ་བ་དེ་སོ་སོ་ངས་ནི་ཧ་གོ་ཡོད་ཅིག་ཡོད་རེད་པ། ད་འདི་ནས་ད་ངའི་ཡིག་གཟུགས་ཀྱི་འདི་ཐོག་མ་སྒྲུག་རྩེ་འདི་ངས་ག་དུས་ཡིན་ན་སྙིང་རྗེ་མོ་ཞིག་མཐོང་གི་ཡོད། ཨ་ནི་ཁྱེད་རང་ཚོས་གཟིགས་ཀྱི་རེད། ད་ཤ་ཡིན་པ་ཡིན་ན་ཤ་འདི་མགོ་འདི་ཏིག་ཙམ་ཡར་རིང་རུ་བཏང་འདུག་བྱས་ཡོད། ད་འདི་ཡི་ཤེས་བྱའི་བང་མཛོད་ཟེར་འདི་ངའི་ཡིག་གཟུགས་དང་པོ་དང་པོ་འདི་འགོ་བཙུགས་ཡས་འདི་ཤེས་བྱའི་བང་མཛོད་འདི་ཡིན། ད་འདི་དཔེ་ཆ་ཡིག་བཟོ་ལྟ་བྱས། འདི་ནས་འདིའི་ཐིག་དེ་ད་ལྟ་འདི་ཡོད་རེད་པ། ད་ལྟ་ཀྲམ་འདི་ཡོད་རེད་པ། སི་ཊེམ་ག་རེ་ཞུ་དགོས་རེད། ད་ཅིག་ཐམ་ཀ་འདི་ནང་ལ་ཡི་གེ་འདི་ཧུར་ཡིག་བྲིས་ཡོད་རེད། དོན་དག་ལ་རང་དབང་ཟེར་བྱས་བྲིས་ཡོད། ཨ་ནི་རླུང་རྟ་བྲིས་ཡ། ད་འདི་རིམ་པས་རིམ་པས་དང་པོ་འགོ་བཙུགས་དུས་འདི་བཙུགས་པ་རེད། ཨ་ནི་ཅིག་ཤེས་བཞིན་ཟེར་བྲིས་ཡ། ད་འདིའི་རིགས་འདི་ནུབ་ཕྱོགས་སླེབས་ཡོང་དུས་ཙམ་པ་ཚིག་འདིའི་རིགས་འདི་གས་འདི་མང་པོ་ཅིག་གིས་དགའ་པོ་བྱེད་ཀྱི། ཤེས་བཞིན་ཟེར་ཅིག་ཕ་གིར་མཐོང་ཡོང་དུས་ཙམ་པ་ཨ་ནི་དོན་དག་དེ་མགོ་ཚོས་པ་ཡིན་པ་ནི་ཉིན་རེ་ཉིན་རེ་ད་སྤྱི་ཚོགས་ཟང་ངེ་ཟིང་གེ་ཡིན་པ་སོང་ཙང་ཚིག་འདིའི་རིགས་འདི་གས་འདི་མཐོང་ཡོང་དུས་ཙམ་པ་ཁོ་རང་ཁོ་རང་ཡང་བསམ་བློའི་ནང་ལོགས་ལ་ཚོར་བ་ཞིག་སྤྲད་ཐུབ་ཀྱི་ཟེར་གི། ད་ནང་བཞིན་ཅིག་བྱང་ཆུབ་སེམས་དཔའ་ཞུ་ཡ་ད། ཨ་ནི་པཎ་ཆེན་རིན་པོ་ཆེ་ཁ་སང་འཁྲུངས་སྐར་ཡིན་དུས་ཙམ་པ་ངས་འདི་ཅིག་བྲིས་པ་ཡིན། ཨ་ནི་འཇིག་རྟེན་ཀུན་སྤྱོད། དེ་ནས་རིམ་པས་ངས་ག་འདི་ཆགས་པ་རེད། ཡང་ཅིག་ད་ལྟ་ང་རང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ནང་ལོགས་ལ་ཡི་གེའི་ནང་ལོགས་སྐུང་ཡིག་ཟེར་ཅིག་བསྡུས་བྱས་བྲིས་གནང་ཡག་གི་སྲོལ་ཅིག་འདུག་ཨ། འདི་ནང་ལོགས་ནས་ད་ངས་རྫོགས་ཆེན་ཟེར་ཚིག་འདི་འདུག་སེ་བྱས་བྱས་བསྡུས་བྱས་བྲིས་པ་ཡིན། ད་འདི་ཆེན་པོ་ཞེ་དྲག་ཡོད་རེད། ཅིག་མི་ཊར་2་ཙམ་ཞིག་ཡོད་རེད། ཡར་མཐོ་ཚད་ཅིག་ཡོད་རེད་པ། ད་ཞེང་ཚད་འདི་སེན་ཊི་མི་ཊར་75་རེད། འདི་གའི་ཚང་མ་ལོ་ལག་ཆ་འདི་བེད་སྤྱོད་བྱས་ང་རང་ཚོ་སྲོལ་རྒྱུན་གྱི་འདི་ཡོད་པ། སྨྱུག་མ། འདི་གའི་ཚང་མ་སྨྱུག་མ་རེད། ཨ་ནི་དེ་ནས་འདིར་དེའི་ཡིག་གཟུགས་འདི་དང་མཉམ་པོ་ང་རི་མོ་སྦྱངས་པ་རེད། དེ་ཡིན་དུས་ཙམ་པ་ཅིག་ཆུ་རིས་བྲིས་ཡ་ད། ཨ་ནི་མེ་ཏོག་རིགས་དང་བྲིས་ཡ། ཡང་ཁོར་ཁོར་ཅིག་ཕ་གིར་བྲིས་ཡོང་དུས་བསམ་བློའི་ནང་ལོགས་ཅིག་འདི་འཚམ་པོ་ཡོང་ས་རེད་བསམ་ཡ་གི་བསམ་བློ་འདི་སླེབས། ཨ་ནི་བྲིས་ཡོང་དུས་ཙམ་པ་ཡག་པོ་ཡོང་གི། ད་ཡང་ཅིག་བསམ་བློ་ཤོག་ཅིག་བཏང་བྱས་འོ་འདི་འདྲས་བྲིས་ཀྱི་ཡིན་བསམ་བློ་འཛོམས་འཛོམས་ཁྱོན་ནས་ཡག་པོ་ཡོང་མི་འདུག་ད་ཅིག་ཁོབ་བསམ་བློ་ག་རེ་དྲན་པའི་ཐོག་མ་ཚོར་བ་ཤོར་བ་འདི་མར་བྲིས་ཐུབ་ཡིན་པ་ཡིན་ན་འདི་ཡག་པོ་ཆགས་ཀྱི། ཨ་ནི་བརྩེ་དུང་ཟེར་ཡ་ད། ཨ་ནི་བརྩེ་དུང་གི་ཆར་པ་བབས་དུས་ལྷ་ཡང་ཁྲོས་སྲིད་ཟེར། ཨ་ནི་སྙིང་རྗེ། ཨ་ནི་སྐྱོ་གདུང་། ང་ད་ལྟ་ཡིག་གཟུགས་ད་ལྟ་འདི་འདྲའི་འགྲེམས་སྟོན་གྱི་འདི་འདྲ་ལ་མང་པོ་ཕྱིན་པ་ཡིན། ཨ་ནི་ད་ལྟ་འདིའི་ངས་སྤྱན་འབུལ་ཞུ་ཡ་འདི་འདི་རེད། སྟག་གཟིག་གི་ཡི་གེ་ཟིན་ནས་མི་འདུག་ད་ཅི་དམ་དེ་ཁ་ཆེའི་ཡི་གེ་བྲིས་ཚུལ། ཨ་ར་བིག་ཡི་གེ་བྲིས་ཚུལ་ཤོར་བ་འདི་བྲིས་མཁན་དང་མཉམ་པོ་རེད། ད་ཁོང་ཚོ་དང་ང་ཚོའི་བར་ལ་ཐུན་མོང་གི་ཆ་གཅིག་འདུག་ད་ལྟ་བོད་ཀྱི་བྲིས་ཡས་ཀྱི་འདི་ཤོར་བ་སྨྱུ་གུ་ཆེ་འདི་གཅིག་པ་རེད་ཤག་མ་འདྲ་བ་ཆ་ག་རེ་ཞུས་པ་ཡིན་ན་ཁོང་ཚོའི་ད་ལྟ་ང་ཚོས་བྲིས་ཡས་ཀྱི་སྨྱུ་གུའི་ཁ་ཤོར་བ་འདི་གཏུབ་སྟངས་དང་ཁོང་ཚོའི་འདི་གཏུབ་སྟངས་འདི་ལོགས་ཀ་རེད་ཤག་ད་ང་ཚོས་འདི་འཁྱུག་བྲིས་པ་ཡིན་ནའི་རེད། འབྲུག་རྩ་བྲིས་པ་ཡིན་ནའི་ག་བྲིས་ནའི་བྲིས་རེད་བ། ཨ་ལོག་འདུག་སེ་སྐྱོན་དང་རྒྱབ་ལོགས་ཅིག་གཟིགས་དང་ཁོང་ཚོ་འདི་ཏོག་ཙམ་འདྲ་པོ་ཡོད་རེད། སྟག་གཟིག་སྤུངས་ཡིག་བཟོ་ཡས་ཀྱི་ཚིག་སྦྱོར་བ་གཅིག་ཅན་དེ་ལས་དཔྱད་པ་གནང་ཡས་ཡོད་ཀྱི་རེད་བསམ་གི། ད་ལྟ་ཡིག་གཟུགས་བྲིས་ཡས་ཀྱི་སྨྱུ་གུ་འདི་ད་འདི་གའི་ཚང་མ་ལོ་གཅིག་ཐོག་མའི་འབྱུང་ཁུངས་ཞུ་ནས་མི་འདུག་ཡང་མིན་ན་གཅིག་ཕ་གིའི་རིག་གཞུང་གི་ཤན་ཞུགས་སྟངས་ཀྱི་ཐོག་ལ་ད་དུང་དཔྱད་པ་གནང་ཡས་མང་པོ་ཡོད་པ་འདྲ། ཨ་ནི་འདི་ད་ཡིག་གཟུགས་གཞན་དག་འདི་དང་མཉམ་པོ་བྲིས་དུས་རེད། ཨ་ནི་གཅིག་རྒྱ་ཡིག་དང་ཨ་ནི་ཨ་རབ་ཀྱི་ཡི་གེ་དང་བོད་ཡིག་ང་ཚོ་དེ་བ་འགྲེམས་སྟོན་མཉམ་པོ་བྱེད་དུས་འདི་རེད། ད་ལྟ་ཡུ་རོབ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་ལས་ཅིག་རྒྱ་མི་དང་ཁ་ཆེའི་ལུང་པའི་ནང་ལོགས་ལ་ཡིག་གཟུགས་ཀྱི་སྲོལ་དང་ཡིག་གཟུགས་ཀྱི་ དེ་དོ་སྣང་དང་རིག་གཞུང་ཕྱུག་པོ་ཡོད་པ་གཏིང་ཟབ་པོ་ཡོད་པ་དེ་ངོས་འཛིན་བྱེད་ཀྱི། ད་བོད་པའི་དེའི་ནང་ལོགས་ལ་ང་རང་ཚོ་གཅིག་གི་མཁྱེན་གནང་མཁན་ཚོ་དང་ཡིག་གཟུགས་ལ་ཐུགས་སྣང་ཡོད་མཁན་ཚོས་ཡིག་གཟུགས་དེ་གཅིག་གལ་ཆེན་པོ་ཡིན་པ་ཅིག་དང་གནད་འགག་ཆེན་པོ་ཡོད་པ་ཅིག་གཟིགས་ཀྱི་རེད། མ་གཟིགས་པ་ཡིན་པ་ཡིན་ན་མཁས་པ་རྣམ་པ་མང་པོ་ཅིག་གིས་སོ་སོའི་ཡིག་གཟུགས་མང་པོ་ཅིག་གསར་གཏོད་གནང་འདུག་འདི་གི་གནང་གི་མ་རེད་པ། ཅིག་ད་ཡོད་ཡིག་གཟུགས་ཅིག་མཇལ་ཡོད་པ་མི་འདྲ་བ་100་ལྷག་ཅིག་འདུག་འདི་གི་དེ་ཡོང་མ་སྲིད་པ་ཅིག་རེད་བསམ་གི། ད་ཡིག་གཟུགས་འདི་ང་ཚོ་འགྲེམས་སྟོན་སྐབས་ལ་འདི་རེད། ཁོ་ཚོའི་ད་ལྟ་སྨྱུག་མ་འདི་རེད་ཟེར། ད་ང་ཚོའི་སྨྱུག་མ་དང་འདྲ་པོ་འདུག་ཨ། ད་དེ་ནས་རྒྱ་ཡིག་འདི་ག་དུས་ཡིན་ནའི་ལ་ད་ལྟ་པིར་གཞན་དག་གིས་བྲིས་ཡོད་རེད་བ། ང་ཚོའི་འདི་བོད་ཡིག་འདི་པིར་གྱིས་བྲིས་ཡོང་དུས་ཟེར་བ། བོད་ཡིག་གི་ཡིག་གཟུགས་ཀྱི་ག་དུས་ཡིན་ནའི་མི་དང་མ་སོང་ན་རུས་ཁོག་གི་རོ་སྒྲོམ་རུས་ཁོག་གི་སྒྲོམ་དུ་དགོས་ཡོད་ཅེས་གསུང་སྲོལ་ཞིག་འདུག་ག་འདི་ཡིན་དུས་འདི་པིར་གྱིས་བྲིས་པ་ཡིན་ན་རོའི་སྒྲོམ་འདི་ཉམས་འགྲོ་གི། ཨ་ནི་ཡིག་གཟུགས་ལ་བཟོ་ལྟ་མེད་འགྱོ་ཆགས་ཅེས། ད་འདི་ནས་བསྡུས་གཟུགས་ཟེར་ཏེ་ངས་འགོ་བཙུགས་ཡས་དེ་འདི་རེད། ཡིག་གཟུགས་འདི་གཞི་བཞག་ཨ་ནི་འདི་འདྲས་སྦྱར་བྱས་བྲིས་ཀྱི་ཡོད་རེད། དེ་ངས་འགྲེལ་བཤད་ཞུས་པ་ཡིན་པ་ན། འདིར་རྒྱབ་ལྗོངས་ཅིག་ཡོད་རེད། ད་ལྟ་འདི་དང་པོ་ང་བྲིས་དུས་ཚར་བ་2006་གི་ནང་ལ་ཡིན། 2006་ནང་ལ་ཡིན། ང་འཇར་མན་ནང་ལ་སླེབས་ཡས་དེ་1998་ནང་སླེབས་རེད། དང་པོ་ཕ་གིར་སླེབས་དུས་ཚར་བ་སེམས་སྐྱོ་པོ། ཡུལ་ཡུལ་པོ་ཕ་མ་དྲན་ཡ། ཨ་ནི་ཕ་ཡུལ་དྲན་ཡ་ཞེ་པོ་ཅིག་ཡོང་གི། ད་ང་ཚོ་ཚང་མ་ལོ་བཙན་བྱོལ་ཡིན་དུས་ཚར་བ་ག་དུས་ཡིན་ནའི་ལས་བསམ་བློའི་ནང་ལོགས་ལ་རྡོག་ཁྲེས་འདི་ཡོད་རེད། མི་ཚང་མ་ལོག་ལ་ད་ཅིག་གི་སེམས་སྐྱོ་པོ་ཡོད་པ་དང་དགའ་པོ་ཡོད་པ་དང་ག་དུས་ཡིན་ནའི་ལས་ཚོར་བ་དེ་མར་སྟོན་ཡག་གི་ལམ་དང་ཐབས་མ་འདྲ་བ་མང་པོ་ཡོད་རེད་བ། ད་ང་དཔེ་ཆ་བཞག་པ་ཡིན་པ་ན་ཅིག་ཡང་མིན་ན་ཅིག་གནམ་ལ་མིག་ལྟ་ཡ་རེད་བ། ཡང་མིན་ན་ཅིག་བསམ་བློའི་ནང་ལ་ཡོད་པ་དེ་མར་ཅིག་ཡིག་ཐོག་ལ་ཕབ་བྱས་རྩོམ་ག་སོ་རེད། སྙན་ཚིག་བྲིས་ཡ། ཡང་མིན་ན་ཡིག་གཟུགས་བྲིས་ཡ། དེ་ཡི་སྐབས་དེའི་རིང་ལ་བསམ་བློའི་ནང་ལོགས་ལ་ཅིག་ག་སོ་རེད། ཅིག་སེམས་གསོ་བཏང་ཡ་ཞུ་དགོས་རེད་བ། འདི་འདུག་འདི་ཡི་2006་ལོ་ལ་ད་སྤྱིར་བཏང་ནས་འདིར་ད་ངས་ད་ལྟ་ཡི་གེ་བྲིས་དུས་ཀྱི་ད་ལྟ་གནས་བབ་ཀྱི་འདི་བྱས་ཡོད་མ་རེད། བསམ་བློའི་ཚོར་བ་བྱས་ཡོད་རེད་བ། འདི་དང་པོ་ལས་འདི་རྒྱབ་ལྗོངས་འདི་རེད། ད་ཅི་བསམ་བློའི་ནང་ལ་ཡོད་པའི་ཚོར་བ་བདེ་སྡུག་ག་རེ་ཡོད་པ་ནས་ལས་མར་ཅིག་ཡིག་གཟུགས་དང་སྒྱུ་རྩལ་གྱི་ཐབས་ལམ་འདི་ནས་མར་སྟོན་ཐུབ་ཡ་གི་འབད་བརྩོན་བྱས་དེ་རེད། འདི་2006་ལོ་ལ་ང་ཕ་གི་ད་ལྟ་སི་པེན་གྱི་ཊེ་ནེ་རི་ཕ་ཟེར་ཡ་གི་འདི་ཞིག་ཡོད་རེད། གླིང་ཕྲན་ཆུང་ཆུང་ཞིག་དེའི་གུང་སེང་འགྲོ་དུས་ཚོད་ལུང་པ་འདིའི་ནང་ལོགས་ཀྱི་ལོ་ངོ་300་སྔོན་བྱས་བྱས་བཤད་ཀྱི་དེ་ཁོ་རང་ཚོ་ཕ་གིའི་མི་རིགས་གཞན་དག་ཅིག་ཡོད་རེད། དེ་ནས་འདི་གཞུག་གུ་འདི་བྱས་པ་རེད། འདི་གླིང་ཕྲན་འདི་ད་ཅིག་སི་པེན་མི་གིས་ཟིན་བྱས་ཨ་ནི་ཁོ་ར་རྦད་དེ་གདོད་མའི་ད་མི་རིགས་གཞུང་མ་རེད། འདི་གས་འདི་ཉམས་པ་རེད་ཟེར་བཤད་ཀྱི། ད་ཕ་གིའི་ག་རེ་ཡོད་ཞུས་པ་ཡིན་ན་ད་གངས་རི་ཞིག་འདུག་འདི་མཐོ་ཤོས་ཅིག་གངས་རི་འདི་རེད། ད་ངས་འདི་ནང་ལོགས་ཨ་འདྲས་བྲིས་ཡོད་རེད་ཟེར་ན། ཕ་ཡུལ་བྱས། བཙན་བྱོལ། བཙན་གནོན་འོག་ཨ་ནི་ནས་ས་ཁ་ཕྱོགས་བཞི། བཙན་བྱོལ་གྱི་འཚོ་བ། ཡུལ་མེད་ཡུལ་མེད་ཀྱི་འཁྱམ་པོར་འཆི། དེའི་རྒྱབ་ལོགས་དེ་ད་ཕ་ཡུལ་དེ་ད་ལྟ་གངས་རི་མཐོང་ཡ་ཡོད་ཅེས་ཊེ་ནེ་རི་ཕ་གངས་རི་དེ་རེད། དེའི་འོག་དེ་འཇར་མན་ཚིག་ནང་ལོགས་ལ་བཙན་གནོན་འོག་ཟེར་དེ་འདི་ཡོད་རེད། དྲན་པ་ཟེར་དེ་ཨིན་ཇིའི་ནང་ལོགས་རི་ཀོ་ལེག་ཤན་ཟེར་ཟེར། དེ་ནས་དེ་ས་ཁ་ཕྱོགས་བཞི་ཟེར་འོག་དེ། We offer you ད་ཅིག་ང་ཁྱེད་རང་ཚོ་ག་རེ་དགོས་འདོད་ག་རེ་ཡོད་ནའི་ལས་ཕུལ་ཆོག་ཟེར་ཞུ་མ་པས་འདི་བྱས། ཨ་ནི་བཙན་བྱོལ་གྱི་འཚོ་བ་འདི་ད་ལྟ་ང་རང་ཚོའི་ས་གཞི་རི་མོའི་འདི་བྱས་པ་དུམ་བུ་གཅིག་འདི་འོག་དེ་རེད། དེ་ནས་འདིའི་འོག་དེ་ད་ཅིག It's life འདི་མི་ཚེ་ཟེར་དེ་རེད་ཟེར་དེ་རེད། ཡུལ་མེད་པའི་འཁྱམ་པོ་བྱེད་ཟེར་དེ་འདི་མི་ཚེ་རེད། འདི་ངས་ག་རེ་བསྟན་དགོས་རེད་ཞུས་ན། ངས་ད་ཡོང་བའི་ཐོག་མའི་ཕ་ཡུལ་ནས་ད་ལྟ་བར་དུ་ང་ད་ངའི་མི་ཚེ་ག་རེ་ཆགས་ཡོད་འབྱོར་བ། དང་ཕ་ཡུལ་ནས་ཡོང་། དེ་ནས་ཕ་ཡུལ་དེ་བཙན་གནོན་འོག་ལ་ཡིན་པ། ཨ་ནི་འདུག་བྱས་བྱས་ད་ཅིག་ཡུལ་མེད་པའི་འཁྱམ་པོ་བྱེད། ག་དུས་ཡིན་ནའི་ལས་འཇར་མན་ན་བསྡད་བྱས་སེམས་སྐྱིད་པོ་ཟ་ཡ་བཏུང་ཡ་ག་ཚང་མ་ལ་ཡོད་ནའི་ལས་ག་དུས་ཡིན་ནའི་ལས་ཅིག་སེམས་ནང་ལོགས་ལ་ཅིག་ཡུལ་པོ་ཞེ་པོ་བྱུང་གི། ད་འདི་འཚོལ་ག་འགྲོ་དུས་ཙམ་པ་མང་ཆེ་ཅིག་དོན་དག་འདི་ཐུག་ཡོང་གི། དེ་ཡིན་དུས་འདི་སྐབས་དེ་དུས་ཙམ་པ་ཕ་གིའི་གུང་སེང་འགྲོ་དུས་པ་འདི་འདྲ་བྱུང་སོང་ཚོར་བ། ད་ག་ནང་བཞིན་ཅིག་རྟེན་ཅིང་འབྲེལ་ཞུ་ཡས་འདི་འདྲ་ཅིག་ཡོད། དེའི་འོག་དེ་ད་ཅིག་སྐབས་དེ་དུས་ཙམ་པ་འཇར་མན་ལ་འདི་ཆགས་བསྡད་ཡོད་རེད། འཇར་མན་སྤྱི་ཚོགས་ནང་ལོགས་ལ་ཁ་ཆེའི་ཡི་གེ་འདི་ཁ་ཆེའི་ཆོས་འདི་སློབ་གྲྭའི་སློབ་གཞིའི་བརྒྱུད་རིམ་ནང་ལོགས་ལ་ཆོས་ ཆོས་འདི་བླུགས་མ་བླུགས་སྐད་ཆ་མང་པོ་བྱུང་བ་རེད། འདི་ནང་ཟེར་ཡོད། ད་ལྟ་ཕ་གི་ཁ་ཆེའི་ཡི་གེ་འདི་འབྲི་རྒྱུ་འདི་ཨ་ལ་ག་ཟེར་བ་ཨ་ལ་ཟེར་བའི་ཚིག་འདི་རེད་ཨང་། དེ་ནས་བཙན་བྱོལ་ལམ། བཙན་བྱོལ་ལམ་དེ་གནད་འགག་གཟིགས་ཡས་གསུམ་ཡོད་རེད། གཅིག་འདི་ཡིག་གཟུགས་ཀྱི་བཙན་བྱོལ་ལམ་ཟེར་གྱི་ཚིག་འདི་བྱས། གཉིས་པ་འདི་ཕ་གི་ད་ལྟ་ཁྲ་ཁྲ་ཟིང་ཟིང་མང་པོ་ཅིག་གཟིགས་ཡས་ཡོད་པ་འདི། འདི་གས་འདི་ཚང་མ་ཀྲི་ཀ་སི་རེད། ཀྲི་ཀ་སི་མང་པོ་ཅིག་གིས་འདི་བྱས་རྗེས། འདི་ཨེ་འདྲས་རེད། ད་ལྟ་ངས་རྒྱབ་ལྗོངས་ཞུས་པ་ཡིན་པ་ན། སྐབས་དེ་དུས་ཚ་བ་ཨི་མེལ་བཏང་ཡ་ཡོད་མ་རེད། ཡི་གེ་ཚང་མ་ལ་སོ་སོའི་བསམ་བློའི་ནང་ལ་ག་རེ་ཡོད་པ་ད་ཅིག་ཕ་ཡུལ་ཕར་བཏང་དགོས་ཡོད་དུས་ཚ་བ་ཡི་གེ་བརྒྱུད་ཅིག་བཏང་དགོས་འདུག་ག། ཡི་གེ་བརྒྱུད་ཅིག་བཏང་ཡ་དེ་ཕ་གིའི་ལན་སྤྲད་མཁན་དེ་ཀྲི་ཀ་སི་དེ་སྦྱར་ན་མ་གཏོགས་ཅིག་ཡི་གེ་དེ་འགྲོ་གི་མ་རེད་པ། དེ་ཡིན་དུས་ཚ་བ་ངའི་ད་ལྟ་ལས་དེའི་ནང་ལོགས་ངའི་བརྩམས་ཆོས་ནང་ལོགས་ལ་ཀྲི་ཀ་སི་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེའི་ང་སྒེར་ལ་དཔེ་ཆ་བཞག་པ་ཡིན་ན་འདི་རེད་ཞིག་འདུག། ཕ་གི་འབྲི་དུས་བཟོ་མཁན་གྱི་འདི་སྦྱོར་བ་ད་ལྟ་ཐབས་ལམ་སྦྱོར་བ་འདི་མཐོང་ཡོང་གི། དེ་ཡིན་དུས་དེ་ཀྲི་ཀ་སི་མང་པོ་ཡོད་རེད། ཀྲི་ཀ་སི་འདི་ད་འདི་རེད་པ། ད་ལྟ་ཧྥ་རན་སི་སྔས་མ་གསར་བརྗེ་བྱུང་བ་འདི་ཀྲི་ཀ་སི་འདི་རེད། ཀྲི་ཀ་སི་ཡ་གི་སྒང་འདི་གཉིས་ཡོད་པ་འདི་བོད་ནས་བཟོས་འཇོག་ཀྲི་ཀ་སི་རེད། ད་གཞན་དག་འདི་གི་ཚང་མ་ལ་འདི་རེད། ད་ལྟ་ཀྲི་ཀ་སི་འདི་གི་རེད་བ། གཞན་དག་ད་རྒྱ་ནག་ད་འདྲ་མི་འདྲ་མང་པོ་ཡོད། འདི་གི་འདི་མར་ད་ལ་ད་ལྟ་འདྲ་བཤུས་འདི་མ་རེད། ཚང་མ་ལ་ཀྲི་ཀ་སི་དངོས་གནས་བཤད་ཅིག་རེད། ཨ་ནི་གཞན་དག་ཅིག་འདི་གའི་འདི་བརྩམས་བྱ་འདི་གའི་འདི་ཚང་མ་ལོག་ལ་སྙན་ཚིག་འདི་རེ་རེ་ཡོད་རེད་ལགས། ངས་ཁྱེད་རང་ཚོ་ཟུར་དུ་ཞུས་པ་ཡིན་ན་འདི་ཉོས་རྗེས་བཙོང་ཚར། འདི་ནས་ད་ད་ལྟ་ངས་འདི་ནས་མར་སྤྱན་འབུལ་ཞུ་ཡས་དེ་བརྩམས་བྱ་འདི་གསུམ་ཡོད་རེད་རིམ་པ། བརྩམས་བྱ་འདི་དང་པོ་འདི་རེད། འདིའི་མིང་ལ་འདས་པ་ཟེར་ངས་བཏགས་བཞག་ཡོད་དེ། འདི་ནས་འདི་ད་ལྟ་བ་རེད། འདི་མ་འོངས་པ་རེད། འདི་གས་འདི་འགྲེལ་བཤད་ཞུས་པ་ཡིན་པ་ཡིན་ན། འདས་པ་འདིའི་ནང་ལོགས་ལ་བོད་ཀྱི་ད་ལྟ་འདི་བྱས་ཡོད། ད་ལྟ་བོད་ཀྱི་དངུལ་གྱི་དུམ་བུ་བྱས། ད་ལྟ་བ་འདིའི་ནང་ལོགས་ལ་2008ལོ་ལ་རྒྱ་མིས་ད་ལྟ་སྒོར་མོ་10འདི་དམིགས་བསལ་བྱས་རྗེས་ཁོང་ཚོས་Limited Edition བྱས་རྗེས་མར་འདི་བཟོས་སོང་ང་། དེ་ནས་དུམ་བུ་གཅིག་རེད། ནམ་རྒྱུན་ཡིན་ན་དེ་མའོ་གི་མགོ་དེ་ཡོད་རེད་པ། ཁ་སང་དེ་དུས་ཚ་བ་ཁོང་ཚོས་དེ་རྩིས་ཐང་དེ་བརྒྱབ་བཞག་སོང་། ཨ་ནི་དེ་ད་ལྟ་ཐམ་ཀ་དེ་རང་དབང་ཟེར་དེ་ཡི་གེ་དེ་པི་སིང་བྲིས་ཀྱི་དེའི་འོག་ནང་ལོགས་ལ་ཡོད་རེད། དེ་འདུག་ཟེར་གྱི་ད་འགྲེལ་བཤད་ཅིག་བརྒྱབ་ཡ་རེད། ད་འགྲེལ་བཤད་གཞན་དག་བརྒྱབ་ཡ་དེ་རིགས་གསུམ་མགོན་པོ་མཚོན་ཡ་གི་འགྲེལ་བཤད་རེད། དེ་ཡིན་པས་ན་འཇམ་དཔལ་དབྱངས་ཀྱི་སྐུ་མདོག་དེ་བྱས། དེ་ནས་ཨོཾ་ཨ་ར་པ་ཙ་ན་དྷཱི་དྷཱི་དྷཱི་ཟེར་གྱི་འདི་དེ་མ་འདི་དེ་བྱས། འདི་ཕྱག་ན་རྡོ་རྗེ་གསུང་ད་ཚུལ་བཞི་དེ་ཕྱག་ན་རྡོ་རྗེ་སྐུ་མདོག་དེ་དག་ཨ་ནི་ཨོཾ་བཛྲ་པཱ་ཎི་ཧཱུྃ། འདི་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཧྲཱིཿ་དེ་རེད། ད་ལྟ་འདིའི་ཚོས་གཞི་དམར་པོ་འདི་དང་ཚོས་གཞི་ནག་པོ་འདི་ང་2007ལོ་ལ་ཁམས་དང་ཨ་མདོ་ལ་ཕ་གི་གནས་མཇལ་འགྲོ་དུས་ཙམ་པ་སྡེ་དགེ་པར་ཁང་ནས་ད་ལྟ་པར་ཁང་གི་ཕ་གི་ད་ལྟ་འདི་ཡོད་རེད་པ། ཚོས་གཞི་ཡོད་རེད་པ། པར་རྒྱབ་ཡས་ཀྱི་འོ་འདི་གས་ཀྱི་ཚོན་མདོག་དེ་རེད། དམར་པོ་འདི་དང་ནག་པོ་འདི། འདི་གས་ཚང་མ་ལ་ཁོང་ཚོ་འདི་རེད་ཤག་མདོག་ཚོན། འདི་ནས་པེ་ཅིང་ཕ་གིའི་2008ལོ་ལ་ཨོ་ལིམ་པིག་གི་རྩེད་འགྲན་བཙུགས་རེད་པ། འོ་འདིའི་སྐབས་དེ་དུས་ཙམ་པ་ད་ང་རང་བསམ་བློའི་ནང་ལོགས་ལ་ཚོར་བ་ག་རེ་བྱུང་ཡོད་མེད་དེ་ངས་སྙན་ཚིག་ཅིག་ནང་བྲིས་ཡོད། གཞན་དག་དེ་ཁྱེད་རང་ཚོས་གཟིགས་ཡས་ག་རེ་ཡོད་རེད་ཞུས་པ་ཡིན་ན་དེ་རྩི་བ་ཟེར་དེ་དང་། ཨ་ནི་སྐབས་དེ་དུས་ཁོང་ཚོས་དེ་མེ་འབར་བྱས་པ་འཁྱེར་ཡས་ཅིག་དེ་བྱས། ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་ཅིག་ཡིན་པ་ཡིན་ཁོང་ཚོས་ཅིག་བཟོས་ཤག་འདི་འདི་ནི་འོ་དེ་རེད། རྩི་སྟངས་འདི་བྱས། སྙན་ཚིག་འདི་འདི་རེད། འདི་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་འབྲེལ་བ་ཡོད་དུས་ཙམ་པ་འདི་ཅིག་བརྩམས་བྱ་ཅིག་བཟོས་པ་ཡིན། བརྩམས་བྱ་འདིའི་རྒྱབ་ལྗོངས་དེར་བསམ་བློ་མང་པོ་ཞེ་པོ་ཞིག་བཏང་མེད། ང་ཚོས་རྒྱལ་བ་རིན་པོ་ཆེ་ལ་དད་པ་གཅིག་པུ་མ་ཞུས་བྱས། རྒྱལ་བ་རིན་པོ་ཆེ་ལ་རྦད་དེ་རེ་བ་ བྱུང་མ་རེད་པས། ད་ཅིག་ག་དུས་ཡིན་ནའི་ལས་ལྷག་པར་དུ་བོད་ནང་ལ་ཡོད་པ་ཚང་མ་ལོག་གི་སྐུ་མདུན་ལ་འདི་རེད་བ། ད་ཨིན་ཇི་ཟེར་ན་ཧོབ་དེ་ཞེ་པོ་ཅིག་ཞུ་གི་ཡོད་རེད་བ། དེ་རེ་བ་ཙམ་མ་ཡིན་པའི་ད་རྒྱལ་བ་རིན་པོ་ཆེ་ད་ཅིག་ཕ་གིའི་སྐུ་ངལ་གསོ་ཞུས་ན་འགྲིག་མི་འདུག་ད་ཡིན་ནའི་ལས་ཅི་འདིའི་རང་བཞིན་གྱིས་ང་ཚོའི་བོད་མིའི་བསམ་བློའི་ནང་ལོགས་ལ་འདི་རེ་བ་འདི་སྐུ་མདུན་དང་ཕ་གིའི་འབྲེལ་བ་ཡོང་གི་ཡོད་དུས་ཙམ་པ་ཞེ་པོ་ཅིག་དམ་ཟབ་ཡོད་སོང་ཙང་། འདི་ངའི་རེ་བ་ཟེར་འདི་མ་བྲིས་བྱས་རེ་འདོད་ཟེར་འདི་བྲིས་པ་ཡིན་ཚིག་འདི། འདིའི་ད་ལྟ་ཊི་ཀ་ཟེར་འདི་གྱད་ཚང་མ་ལོ་59འི་གོང་ལ། འདི་ད་འདི་གྱད་ཚང་མ་ལོ་འདི་བྱས། འདི་གྱད་ཚང་མ་ལོ་59འི་གོང་ལ་ད་ལྟ་ཊི་ཀ་ཟེར་བཟོས་གནང་བ་འདི་གྱད་དེ་རེད་ཤག་ད་གཞན་དག་ད་ལྟ་ཡི་གེ་ད་འདི་ནས་འདི་བྱས། བཙན་བྱོལ་ནང་ལོགས་70འི་ནང་ལོགས་ལ་ཊི་ཀ་ཟེར་འདི་འདི་གི་བཟོས་གནང་བ་བྱུང་ཤག་ཨ་ནི་རྒྱལ་ཁབ་གཞན་དག་ཁ་ཤས་ཀྱིས་ཊི་ཀ་ཟེར་འདི་བཟོས་ཤག་འདི་གྱད་དེ་ཕྱོགས་སྒྲིག་བྱས་བྱས་རེད། 2009འི་ཟླ་བ་7པའི་ཚེས་པ་30ལ་སྐུ་མདུན་དེ་བྱིན་རླབས་ཅིག་ཞུས་པ་ཡིན་ལགས། འདི་ནས་འདི་2006ལོར་དྲིན་སྐྱོ་རེད། ད་ཀྱི་ད་འདི་ཏིས་ཅིག་ད་ལྟ་ཁྲེ་རོན་རི་བར་ཁ་སང་ཉིན་ད་གིན་ཅིག་ཞུས་སོང་ང་། འདི་དང་འབྲེལ་བ་ཡོད་རེད། གང་ཟེར་ན་མི་རིགས་འདི་ཁོ་རང་ཚོ་ལྷག་བསྡད་རྒྱུ་ག་རེ་ཡོད་རེད་ཞུས་པ་ཡིན་ན། ཁོ་ཚོ་དེ་ཀེག་ཡོད་རེད་བ། འདི་བཞག་སའི་དེ་ཤོག་གུ་འདི་འདུག་འོ་འདི་འདི་རེད། དུས་རབས་17ལོ་ལ་སི་པེན་གྱི་དམག་ཆེན་ག་ཚོད་དམག་མིའི་འགོ་ཁྲིད་འདི་ས་ཡིག་རེད་ས་རྒྱབ་ལོགས་དེ་རེད། ངས་འདི་ག་ཚོད་མི་རྟག་པ་ཟེར་ཏེ་བྲིས། ད་འདི་འདི་ཅིག་ང་རང་ཚོའི་བོད་པའི་ཤེས་རིག་དང་ལྷག་པར་དུ་ང་རང་ཚོའི་བོད་མིའི་ལས་དབང་འདི་དང་འབྲེལ་བ་ཡོད་པ་ཞིག་ངས་མཐོང་བར་སྐབས་དེ་དུས་ཀྱི་བྲིས་པ་ཡིན། འདི་ནས་དེའི་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་ཞུ་ཡ་དང་། འདི་གས་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་རེད། སྡུག་བསྔལ། བདག་མེད། ཞི་བ། བདེན་པ། བཟོ་ལྟ་འདི་ལྟ་འདི་རེད། ག་ཚོད་རེད། རྡོ་རྗེ་ལགས། མི་རྟག་རྡོ་རྗེ་ཟེར་ཞིག་བཏགས་བྱས། དེ་ནས་གནས་མཇལ་ལམ་ཞུ་ཡ། ད་དེའི་འོག་གི་ཊི་ཀ་སི་ཕ་ཚོ་ཚང་མ་ལོ་འདིར་ལྟ་གནམ་གྲུ་ནང་འགྲོ་དུས་སུ་བོར་ཌིང་ཁཱཌ། དེ་གི་ཕྱག་དཔེ་དུམ་བུ་དེ་འདི་ནས་རེད། ད་ལྟ་སྡེ་དགེ་ནས་ལགས། ད་གིན་ཉིད་འདི་ཞུས་ཡིན་པ། ད་ལྟ་ལྷ་བབས་ཡི་གེ་ཟེར་ཞིག་འདུག་ཞུས་ཡིན་པ། ཧོ་འདི་འདི་རེད། ལྷ་བབས་ཡི་གེ་ཡིག་གཟུགས་དེ། རེ་བ་བརྒྱ་ཕྲག་གི་ཐང་ཆེན་འདི་འགྲིམ་བཞིན་ཟེར་གྱི་འདུག་ཟེར་མར་བྲིས་ཡོད་རེད་ལགས། ཊི་ཀ་སི་བྱས་འགྲུལ་བཞུད། ཅིག་ང་ཚོ་ངས་ནམ་རྒྱུན་ག་དུས་ཡིན་ནའི་ལས་ཅིག་བཙན་བྱོལ་ནང་ལོགས་འགྲུལ་པ་ཅིག་ཡིན་བསམ་ལ་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས། ག་དུས་ཡིན་ནའི་ལས་འགྲུལ་བཞུད་ཟེར་གྱི་ཚིག་འདི་དང་འདི་ཞེ་པོ་ཅིག་སླེབས་བསྡད་ཀྱི་ལགས། བསམ་བློ་ག་ནས་བཏང་ནའི་ལས། ད་གིན་ངས་མཐར་ཆགས་ཟེར་གྱི་ཞུས་པ་ཡིན་པ། མཐར་ཆགས་ཟེར་དེ་འདི་རེད། ད་འདི་གཉིས་བཙན་བྱོལ་ནང་གི་གནས་བབ་དང་བོད་ནང་གི་གནས་བབ་མཚོན་ཡག་གི་ཆེད་དུ། ཨ་ནི་ཨིན་ཇི་ནང་ལ་ཡིན་ན་ཨིན་སི་ཊི་ལེ་ཤན་ཟེར་བ། བོད་ཡིག་ནང་ལོགས་ལ་ད་ལྟ་བརྡ་ཆད་ཐ་སྙད་ཕལ་ཆེར་ད་ལྟ་བར་དུ་ང་ཚོས་གཏན་འབེབས་ཞུས་པ་འདི་མང་ཆེ་ཅིག་སྒྱུ་རྩལ་གྱི་འབྲེལ་བ་དུ་ཡོད་པ་དེ་མཐར་ཆགས་ཟེར་ཅིག་གསུངས་སྲོལ་འདུག་འདི་བཞུགས་ཁྲི་སྟོང་པ་དེ་བྱས། འདི་ནས་འདི་རླུང་རྟ་གསར་པ་རེད། རླུང་རྟ་རེད། ད་འདི་གའི་ཚང་མ་ལ་རིགས་གསུམ་མགོན་པོ་མཚོན་ཡག་གི་རེད། གང་ཡིན་ཟེར་ན་བོད་ཀྱི་འདི་རིགས་གསུམ་མགོན་པོ་དང་ཞེ་པོ་ཅིག་འབྲེལ་བ་ཡོད་པ་ཅིག་རེད་ཤག་ཁྱེད་རང་ཚོ་ཚང་མ་མང་པོ་ཅིག་བོད་ལ་ཕེབས་ཡོད་རེད། སྟོད་ངོས་ཕྱོགས་ཕེབས་ནའི་རེད། སྨད་ངོས་ཕྱོགས་ཕེབས་ནའི་རེད། ག་པར་ཕེབས་ཡིན་ནའི་ལས་རི་དེ་ཚོའི་ཚོས་གཞི་མི་འདྲ་བ་གསུམ་ཡོད་རེད། ལྷག་པར་དུ་ད་ལྟ་ས་སྐྱ་ངོས་ཕྱོགས་དེ་པ་དང་ཡིན་པ་ཡིན་ན་ཁང་པའི་ནང་ལོགས་ལ་འདི་ཁང་པའི་འདི་ཡོད་རེད་བ། ད་ལྟ་ས་སྐྱ་དང་དེ་པ་གཙང་ངོས་ཕྱོགས་ལ་ཤུགས་ཆེན་པོ་ཡོད་རེད། ཁང་པའི་རྒྱབ་ལོགས་ལ་འདི་གས་འདི་མ་འདི་བཏང་ཡོང་གི་རེད། སྐར་རྩིས་གསུམ་འདི་གས་འདི་ཤུགས་ཆེན་པོ་ཅིག་རེད་ཤག་ང་རང་ཚོ་ནམ་རྒྱུན་འདི་སྨོན་ལམ་འདོན་ཡ་གནང་ཡ་དང་འདི་གས་འདི་ཤུགས་ཆེན་པོ་ཡོད་རེད་བ། དེ་ནས་འདི་རྒྱབ་ལོགས་ནས་གཟིགས་པ་ཡིན་ན་འདི་གས་འདི་འདི་འདྲ་པོ་ཡོད་རེད། ད་ལྟ་བཙོན་ཁང་ཟེར་བ་མ་རེད་པས། ལྕགས་དྲ། ད་བཞུགས་ཁྲི་སྟོང་པ་འདི་ངས་ཞུ་མ་དགོས་པ་བྱས། ཨ་ནི་འདིའི་མདུན་དེ་ངས་འདི་བཞེངས་བཞག་ཡོད། ད་འདི་རིགས་གསུམ་མགོན་པོ་མཚོན་ཡ་བྱས། འདི་ད་ལྟ་འདི་གཟུངས་སྔགས་འདི་གས་འདི་སྙིང་པོ་འདི་གས་འདི་ཞུས། ཨ་ནི་སྐུ་མདུན་སྐུ་པར་བྱས། འདི་ཞོགས་ཕ་ནང་ངོ་ཅོག་འདི་ཡི་གེ་འདི་བྲིས་ཡོད་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་སྙིང་པོ་འདི་ནོ། ད་འདི་རང་ལུས་མེར་སྲེག་བཏང་པ་རྣམ་པ་ཚོ་དང་འབྲེལ་བ་ཡོད་པ་ཅིག་ཡིན། ད་ཅི་ལུས་ངག་ཡིད་གསུམ་བོད་མི་རིགས་ཆེད་དུ། བོད་ཀྱི་རྩ་དོན་ཆེད་དུ། བོད་སྐད་ཡིག་ཆེད་དུ་ཕུལ་གནང་བ་ཆེ་ཅིག་སོང་ཙང་། ཨ་ནི་ཁོ་རང་ཚོའི་ཆེད་དུ་ངས་མཆོད་མེ་ཟེར་ཚིག་འདི་བྲིས། འདི་འོ་དེ་ད་དང་པོ་བྱས་པ་ཡིན་པ་ན་འདི་སྙན་ཚིག་རིང་པོ་ཅིག་ཡོད་རེད། འདི་མདོར་བསྡུས་བཟོས་བྱས་ཕ་གི་བྲིས་པ་རེད་ལགས། འདི་ཨིན་ཇི་ནང་བསྒྱུར་བཞག་རྒྱུ་ཅིག་བྱས་མི་འདུག་ དེ་ནས་ད་ལྟ་བརྡ་རྙིང་ཡིན། ཕ་གི་འཇར་མན་ལྷོ་ཕྱོགས་ཀྱི་སྐུ་མདུན་ཀོ་པ་ཡོད་པའི་ད་ཊི་ཀི་སི་གསར་པ་ཞིག་བཟོས་སོང་། དེ་ཡི་གེ་རེད། འདི་ཡས་འདི་བོད་ནས་བཟོས་འཇོག་རེད། ད་དང་པོ་བྲིས་དུས་ངས་ཨེ་འདྲས་བྱེད་ཀྱི་ཡོད་རེད། དང་པོ་ཟིན་བྲིས་ཆུང་ཆུང་ཞིག་བྲིས། ཕ་གི་གཟིགས་ལོ་བ། ཨ་ནི་ཚོན་མདོག་ཚོན་འདི་གྱེས་དེ་བྱས། སྨྱུ་གུ་འདི་གྱེས་དེ་བོ་དེ་བྱས། འདིའི་སྒང་དེ་ཡང་ཤོག་གུ་གཅིག་སྦྱར་ཡོད་རེད། འདི་གའི་ཤོག་གུ་འདི་གའི་ཚང་མ་ལ་ལག་པས་བཟོས་འཇོག་ཤོག་གུ་རེད་ད། ཤོག་གུ་ད་ལྟ་ལག་པས་བཟོས་འཇོག་ནང་ལོགས་ལ་ཤོག་གུ་འདི་ནང་ལོགས་ལ་ཤོག་གུ་རིགས་མི་འདྲ་བ་མང་པོ་འདུག་འདི་ཡར་སྦྱར། འདི་འགྲེམས་སྟོན་བྱེད་དུས་ཀྱི་རྣམ་པ་གཅིག་བྱས། ཨ་ནི་2009་དེ་བ་རེད། ད་ལྟ་ཁམས་ཨ་མདོ་ངོ་ཕྱོགས་ནས་བོད་ལ་ཡར་འགྲོ་མཁན་ཚོ་ཆོག་མཆན་དང་འདི་མང་པོ་ཅིག་དགོས་ཀྱི་འདུག་བ། ཆོག་མཆན་ཁྱོན་བསྡོམས་བྱས་ལྔ་རེད་ཤག་འདི་གས་དེ་ཕར་བསྒྱུར་བྱས་འདུག་སེ་བྲིས་བཞག་པ་རེད་ལོ། ཟླ་ཉིན་ཟླ་བ་9་པའི་ཚེས་པ་1་ལ་ཁྱེད་རང་ཚོས་ཏན་ཏན་གཟིགས་ཡོད་རེད། ད་ལྟ་ཕ་གི་རྒྱ་མཚོ་གཅིག་གི་མཐའ་ལ། ཡུ་རོབ་རྒྱ་མཚོ་གཅིག་གི་མཐའ་ལ་ད་ལྟ་ཨ་ལིན་ཁུར་ཏི་ཟེར་གྱི་བུ་མོ་ཆུང་ཆུང་ཅིག་གྲོངས་སོང་ང་། འདིའི་རི་མོ་བྲིས་ཀྱི་འོ་དེ་བྱས། བུ་མོ་མ་རེད། བུ་ཆུང་ཆུང་ཅིག་འདི་སྙིང་རྗེ་ཟེར་འདི་ད་ཕ་གི་འདུག་སེ་མཐོང་ཡོང་དུས་ཙམ་པ་ཅིག་ང་རང་ཚོའི་ལས་དབང་དང་འབྲེལ་བ་ཡོད་པ་ཅིག་ཤུགས་མ་ཐུག་གི་བསམ་བློའི་ནང་ལ་ཚོར་བ་དེ་སླེབས་སོང་། འདི་ཡིན་དུས་ཙམ་པ་ལས་དབང་གཅིག་པ་ཟེར་བྱས་བྲིས་པ་རེད། ད་བོད་ཡིག་ནང་ལ་ཆ་ཚང་བྲིས་འཇུག་ཕུལ་རེད། ནམ་རྒྱུན་འདི་བ་ཡང་ཅིག་ཚིག་འདི་འདྲའི་གདེང་སྤོབས་ཟེར་ཡ་དང་བྱམས་བརྩེ་ཟེར་ཡ་དང་འདི་མང་པོ་སྔགས་ཀྱི་ད་འདི་མི་གཅིག་གི་སྔགས་མགྱོགས་རེད། སྔགས་འདི་འདུག་སེ་བྲིས། འདི་རྣམ་པ་འདི་ཨེ་འདྲས་རེད། ང་ཚོ་ཕ་པ་འཛོམས་འཛོམས་ཚོགས་འདུ་འདི་འདྲའི་ཚོགས་པ་དང་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ཨ་ནི་ཕ་གི་མི་འདི་མིང་བྲིས་ག་འགྲོ་གི་ཡོད། ཅིག་མི་ཕྱི་རྒྱལ་མི་ཅིག་གིས་ཌ་བིད་ཟེར་ཡོད་པ་ན་ཌ་བིད་ཟེར་གི་ཚིག་འདི་བྲིས་ཡ་དང་འདི་བྲིས། ཨ་ནི་ཐེལ་ཙེ་འདི་བརྒྱབ། འདིར་བར་མིའི་མི་ཚེ་ནང་ལོགས་ལ་དགའ་ཤོས་ཀྱི་ཚིག་གཅིག་ཡོད་ཟེར་གི་འདུག་བ། ཚིག་འདི་ག་རེ་རེད། སོ་སོའི་མིང་། བྱས་ཙང་སོ་སོའི་མིང་འདི་བྲིས། ཁོ་རང་ཚོའི་མིང་འདི་བྲིས་དགའ་པོ་བྱེད་ཀྱི་རེད་བ། ཨ་ནི་འདི་ཕར་བྲིས་བྱས་སྤྲད། ཨ་ནི་སྐད་ཆ་དྲིས་ཀྱི་འདི་དམར་པོ་འདི་ག་རེ་རེད། དམར་པོ་འདི་ནང་ལོགས་རང་དབང་ཟེར་གྱི་ཡོད་ཟེར་ལབ་དུས། ཁོ་ཚོ་ཡང་གཅིག་ཕ་གིའི་རི་མོ་བྲིས་ད་སྒྱུ་རྩལ་ཟེར་དེ་ག་དུས་ཡིན་ནའི་ལས་དོ་སྣང་ཡོད་མཁན་མང་པོ་ཅིག་འདིར་བར་ཅིག་སྒྱུ་རྩལ་ཁོ་རའི་ཕྱོགས་ཡོངས་ཀྱི་བརྩམས་ཆོས་འདི་དང་སྒྱུ་རྩལ་མི་སྣ་འདིའི་མི་ཚེའི་བར་ལ་འབྲེལ་བ་ག་རེ་འདུག་གས། འདི་དང་སྒྱུ་རྩལ་ཉོ་མཁན་གྱི་ངོས་ནས་འབྲེལ་བ་ག་རེ་ཆགས་ཡོང་འདུག་གས། འདུག་ཟེར་ཅིག་ད་སྒྲུང་ཅིག་འཛོམས་འཛོམས་རིང་པོ་ཡོད། འཛོམས་འཛོམས་ཐུང་ཐུང་ཡོད། འཛོམས་འཛོམས་སྙིང་རྗེ་མོ་ཡོད་རེད་བ། ཨ་ནི་ཁོ་རང་བོད་ཁྱོན་བསྡོམས་བྱས་ཉི་མ་100་ཐམ་པ་ཕྱིན་པ་ཡིན་ཟེར་བྱས་ཟླ་ཉིན་རེ་གཞེས་ཉིན་རེ་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད། སྔས་མ་ལོ་ཁ་ཤས་ཅིག་སྔོན་ལ་སྐུ་མདུན་མཇལ་ཁ་ཞུས། ཨ་ནི་བོད་ནང་ལ་འགྲོ་གི་ཡིན་ཟེར་ལབ་པར་བརྒྱབ། ཁོ་རང་གིས་ཅིག་གི་དམ་བཅའ་ཟེར་ཚིག་བྲིས་རོགས་ཡིན་གྱིས་ཟེར་ལབ་སོང་། གང་ཡིན་ཟེར་ན་སྔས་མ་སྐུ་མདུན་མཇལ་དུས་ཙམ་པ་ངས་སྐུ་མདུན་ལ་དམ་བཅའ་ཅིག་བཟོ་མ་རེད་ཅིག་གི་པོ་རོ་མི་སི་ཅིག་བྱས་ཡོད་ཟེར་དེའི་ཚིག་བྲིས་རོགས་ཟེར་ལབ་སོང་། ངས་འདི་བྲིས་པ་རེད། འདི་བྱས་རྗེས་ད་འདི་ད་ལྟ་བར་དུ་འདི་གས་འདི་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་རེད། ད་འདི་གས་འདི་ཡང་ཅིག་ལག་རྩལ་གྱི་ཆ་ནས་བྱུང་མ་རེད་པས། ད་ཅིག་དཔེ་ཆ་བཞག་ན་འདི་སྐེ་ལ་བཏགས་ཡ་འདི་ཨོཾ་མ་ཧཱ་ཧཱུྃ་ཟེར་ད་ཨ་ནི་ཅིག་གི་དེབ་འདི་འདྲས་ད་DVD་གི་འདི་གི་ད་འདི་ཡོད་རེད་པ། ཁ་བྱང་བྲིས་ཡ་ད་ཨ་ནི་དུས་དེབ་ད་ལྟ་ང་ཚོ་བོད་ཀྱི་ཁང་པས་ལོ་གཅིག་ནང་ལ་དུས་དེབ་ཐེངས་མ་གཉིས་བཏོན་གྱི་ཡོད་རེད། འདིའི་ནང་ལོགས་ལ་དུས་དེབ་འདིའི་མིང་འདི་ངས་བྲིས་པ་རེད། ཨ་ནི་ཡ་གི་དེབ་གཞན་དག་གི་མིང་བྲིས་ཡ། ད་ལྟ་འདི་རུ་བ་ལ་ད་ལྟ་ཆུང་ཚེ་རིང་ལགས་ཀྱི་ཨོམ་མདོག་ཟེར་གྱི་ཕྱག་དེབ་ཅིག་ཡོད་པ། འདིའི་ཨོམ་མདོག་ཟེར་འདི་ཨོམ་མདོག་རེད་པས། འོ་འདི་ཚིག་འདི་ངས་བྲིས་པ་རེད། ཕལ་ཆེར་ཁྱེད་རང་ཚོས་འདུག་ཨོམ་མདོག་ཟེར་འདི་གཟིགས། ངའི་ཡིག་གཟུགས་འདི་གཟིགས་དང་ལམ་སང་ངོ་མཁྱེན་གྱི་རེད་ལགས། ང་ཚོ་ལྟ་བུའི་འཇར་མན་ཧྥ་རང་ཧྥོར་བདུན་ཕྲག་གཅིག་ནང་ལ་གཟའ་སྤེན་པ་རྟག་པར་རེ་ཞིག་སྤུ་གུ་ཚོ་བོད་ཡིག་སྦྱང་གི་ཡོད་རེད། ད་ངས་ཡིག་གཟུགས་བསླབ་ཀྱི་ཡོད་པའི་སྐད་ཆ་རེད་ཁོ་ཚོ། འདི་རེད། ད་ལྟ་ཡིག་གཟུགས་ཀྱི་འདི་ཡོད་རེད་བ། ཝོག་ཤོབ་ག་འདྲས་ཞུ་རེད། ཟབ་སྦྱོང་། ཟབ་སྦྱོང་ཞུས་ནས་ཏག་ཏག་བསྡད་མི་འདུག་བ། ད་གང་ཅི་འདི་རེད། འདི་ཡིན་དུས་ཙམ་ཁོ་ཚོ་ཕ་གིར་ཡོང་ཆུ་ཚོད་3-4་རིང་སྒང་ལ་ཡིག་གཟུགས་ད་ཀ་ནས་ཨ་བར་དུ་མར་ག་འདྲས་སེ་ཀ་འདི་ནས་ཨ་བར་དུ་སྐྱོར་དགོས་ཡོད་མེད་འདི་གི་འདི་ལབ། ཨ་ནི་འདི་ནས་ཡིག་གཟུགས་ཀ་ནས་ཨ་བར་དུ་བྲིས། ཨ་ནི་སོ་སོའི་མིང་བྲིས། ཨ་ནི་ཁོ་ཚོ་འགྲོ་དུས་ལོ་ཆུ་ཚོད་3་དང་4་བར་ལ་ཨ་ནི་ཁོ་རང་ཚོའི་མིང་འདི་གི་བྲིས་ཤེས་ཀྱི་འདུག་བ། འོ་འདི་རེད་རྣམ་པ། ཁོ་ཚོས་ང་སྐད་ལན་གཅིག་གལ་ཆེན་པོ་གཅིག་འདི་སྤྲད་སོང་། ཡིག་གཟུགས་འདི་སྦྱངས་པའི་རིང་གང་ལ། བསམ་བློ་ལྟ་ཅི་ཕ་གི་འདི་ཡོད་རེད་བ། ད་ལྟ་སྤྱི་ཚོགས་ཁོ་རང་ཅིག་སྦུ་སུབ་དོག་པོ་ཞུ་ནས་མི་འདུག་ཟང་ངེ་ཟིང་མང་པོ་ཡོད་རེད་བ། འདི་ཡིན་དུས་ཙམ་ཡིག་གཟུགས་བྲིས་པའི་རིང་གང་ལ། ནམ་ཡིག་གཟུགས་ཁོ་རང་ཕ་གི་བསམ་བློ་རྩེ་གཅིག་ཏུ་བསྒྲིམས་ཙང་ཨ་ནི། འདི་གས་འདི་དཀའ་ངལ་ཡིན་ནའི་སྡུག་བསྔལ་ཡིན་ནའི་འདི་གས་འདི་ཕར་ཅིག་ཞི་བའི་བཟོ་འདྲ་བྱས་རྗེས་སེམས་སྐྱིད་པོ་བྱེད་ཀྱི་ཟེར་ཅིག་ལབ་ཀྱི། ད་འདི་ཁ་ཕྱོགས་ལ་ང་ཚོ་ད་ལྟ་ལས་ཀ་བྱས་ཁ་ཤས་ཅིག་ཡོད་པ་འདྲ། འདི་ག་རེ་རེ་བྱས་ན་དགའ་ཡོད་ན། འདི་ཁོ་ཚོ་ཡིག་རིགས་བྱས་ཙང་ཆུ་ཚོད་ཁ་ཤས་ཅིག་ནང་བྲིས་བྱས་ད་འདི་བྲིས་ཀྱི་ཡོད་རེད་ཟེར་ད། འདི་རེད། ད་ང་ཚོའི་ལོ་གསར་ག་དུས་ཡིན་ནའི་ལས་ལོ་གསར་གྱི་ད་ལྟ་འཚམས་འདྲིའི་ཡི་གེ་ཅིག་ཕུལ་གྱི་རེད། འོ་དེའི་ཡིག་སྒང་ལ་ཆོ་འཕྲུལ་ཟེར་ད། ཤིང་ལུག་ཟེར་ད། ལུག་དེ་ཕ་གིའི་ད་ལྟ་ཞབས་ཀྱུ་དེ་འོ་དེ་གབ་བསྡད་ཡོད་རེད། ཨ་ནི་མེ་སྤྲེལ། དེ་ནས་ང་ཚོ་ཁྱབ་བསྒྲགས་འཛོམས་འཛོམས་ད་ལྟ་བོད་ཁང་གི་ལས་ཀ་བྱས་པ་དེ་ཁྱབ་བསྒྲགས་བྱས། ས་འོག་ལྕགས་ལམ་འགྲོ་མཁན་ཡོད་རེད་པ། ད་ལྟ་ཧྥ་རན་ཧྥུར་དེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ལོ་གཅིག་ཐེངས་མ་གཉིས་ཙམ་གཉིས་ཙམ། དེའི་ཁྱབ་བསྒྲགས་གཅིག་ལ། རྒན་སངས་རྒྱས་དང་ལྡན་ལགས་འདི་དུས་ཙམ་ཆིབས་བསྒྱུར་གནང་ཡོད་རེད། དེ་ལ་ཁྱེད་རང་མཚན་དེ་འཁོད་མི་འདུག་འོ་འདིའི་ཁྱབ་བསྒྲགས་འདི་རེད། ད་ལྟ་རྩོམ་རིག་སྒྱུ་རྩལ་ཟེར། ཨ་ནི་འདི་རང་ལུས་མེ་བསྲེགས་བུ་གལ་མེ་མཆོད་བཏང་གནང་བ་ཐེངས་མ་དང་པོ་ཡིན་ན་གཉིས་པ་ཡིན་ན། མ་རེད་མ་རེད། ཐེངས་མ་འདི་རེད། མི་11་བྱུང་རྗེས་ཨ་ནི་འདི་དུས་ཙམ་པ་ངས་འདི་ཐོབ་ཐང་ཆེད་དུ་ཟེར་ཡི་གེ་འདི་བྲིས་རྗེས་ད་ཅི་ཡི་གེ་རེ་རེ་གི་ཅིག་སྐུ་ལུས་ཞུགས་འབུལ་ཞུ་མཁན་རེ་རེ་མཚོན་གྱི་ཡོད་པའི་རྣམ་པ་རེད་འདི་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིའི་ང་ཚོ་2014་ལ་ཆིབས་བསྒྱུར་གནང་དུས་ཙམ་པ་རྟེན་འབྲེལ་ཞུ་ཡ་དང་སྙིང་རྗེ་ཞུ་ཡ་དེ་ང་བྲིས་ཀྱི་ཕ་གི་གང་དེ་སྦྱར། འདི་རྟེན་འབྲེལ་ཟེར་དེ་བྱས། ད་ཚར་སོང་།